ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་ལན་ཞུ་ཡ་ཡིན། ད་དེ་རིང་ང་ད་ལྟ་ང་དེ་བྱང་ཐང་དུང་སྒྲིག་གི་དེ་ལ་དེ་ཞོར་ལོ་མ་བི་རི་ཇི་ལས་འོ་དེ་ལ་སླེབས་བསྡད་ཡོད། བཱས་སྒུག་བསྡད་ཡོད། དེ་ནི་ང་དེ་རིང་ང་ག་ཅིག་ད་སྐྱེ་དམན་སྤུ་གུ་རྒྱ་སྡིངས་ནས་ཡར་སླེབས་ཡོད་ར་གླེ་ལ། དེ་ནི་ང་རང་མ་ད་ལྟ་གླེ་ལ་འགྲོ་རྗེས་ཨ་ནི་སྤུ་གུ་དང་སྐྱེ་དམན་མཉམ་དུ་ཏོག་ཙམ་ད་ཕ་གི་ལ་དེ་འདྲའི་གླེ་བ་ཛར་དུ་བ་འཁྱམ་དགོས་དེ་འདྲ་གི་བསམ་བྱུང་། ཨ་ནི་དེ་འཁྱམ་རྗེས་ད་ང་རང་གི་བརྙན་ཐུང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 ་དེ་འདྲའི་ཕབ་ལེན་ཞུས་ནས་བླུག་གི་ཡིན། ཨ་ནི་ཚང་མ་ལོ་ལ་སྤྲོ་བོ་ཡོང་བའི་གི་རེ་བ་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་པི་ལིས་ད་ང་ག་ཅིག་ཡུ་ཊུབ་ད་ལྟ་ཚེ་རིང་ཚེ་པུ་78བི་ལོག་ལས་ཞོར་རེད། ང་ག་ཅིག་འོ་དེ་ཡུ་ཊུབ་དེ་རེད། དེ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། མཉམ་དུ་ལའིཀ་ཀོ་མེན་གང་མང་མང་ཅིག་རྣམ་ཚོ་ལ་རེ་སྐུལ་ཞུ་གི་ཡོད། ཨ་ནི་ཚང་མས་ཀྱིས་ད་ཁ་ལོ་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁྱོད་རྣམ་པས་ཀྱིས་རྒྱབ་སྐྱོར་ལ་བརྟེན་ནས་ད་ཡང་ང་རང་ག་ཅིག་ད་དེ་བཟོ་དགོས་ཅིག་དམིགས་ཡུལ་དང་དེ་ཚོ་ཨ་ནི་ཕུགས་བསམ་དེ་ཚོ་འགྲུབ་པའི་གི་དཔེ་རེ་བ་ཆེན་པོ་འདུག་ཚང་མ་ལོ་ལ་ཨ་ནི་please subscribe ཨ་ནི་ལའིཀ་ཀོ་མེན་གང་མང་མང་བྱེད་རོགས་གནང་། ཚང་མ་ལོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ལོ་མ་བི་རི་ཇི་ལབ་ན་ད་ག་འདྲ་འགྲོ་རྒྱུ་ཡོད་ལབ་ན་ངེད་ཀྱིས་ཁྱུག་ཙམ་རོ་ཞིག་བསྟན་དགོས་རྣམ་པ་ཚོ་ལ། ཨ་ནི་གཞན་པའི་དེ་ནི་ད་བྱང་ཐང་ནས་གླེ་གི་བར་ལམ་གྱི་ད་ཅིག་ཡུལ་ལྗོངས་དང་ས་ཆའི་གི་དེ་འགྲེལ་བཤད་ཐུག་ཙམ་ཐུག་ཙམ་རོ་ངས་ཡུ་ཊུབ་ང་རང་ག་ཅིག་སྤུ་གུ་ག་ཅིག་ཡུ་ཊུབ་ཅིག་ཡོད་རེད། དཔལ་དབྱངས་78ཕེ་མི་ལི་ལས་ཅིག་འོ་དེའི་ནང་ལ་ཚང་མ་དེ་འདྲས་ངས་ལབ་བཞག་ཡོད། རྣམ་པ་ཚོ་གཟིགས་མེད་ན། ཨ་ནི་འོ་དེ་དཔལ་དབྱངས་78ཕེ་མི་ལི་ལས་དེ་ལ་ཅིག་སླེབས་ནས་ཅིག་འཚོལ་རོགས། ཕ་གི་ལ་སླེབས་རྗེས་ཅིག་ལྟ་དང་། དེའི་ནང་ལོགས་ལ་བྱང་ཐང་གི་དེ་འདྲའི་ད་འབྲོག་ས་དང་ད་དེ་འདྲའི་གི་མང་པོ་བི་ཌིའོ་བླུགས་བཞག་ཡོད། ཨ་ནི་རྣམ་པ་ཚོ་འོ་དེ་གཟིགས་སོང་ན་ཡང་ཕ་ཡུལ་བོད་སླེབས་པ་འདྲ་བོ། ང་ཚོ་བོད་ཁ་བ་གངས་ཅན་སླེབས་པ་འདྲ་བོ་གཅིག་པ་གཅིག་རྐྱང་རུ་ཡོད་རེད། དེ་ཚང་མ་སྤྲོ་ཡོང་བའི་གི་རེ་བ་ཡོད། ཨ་ནི་ལོ་མ་བི་རི་ཇི་ལབ་ན་ད་དེ་རེད་དེ། སྔོན་མ་ད་ད་ལྟ་དེ་ཡི་ཕྱིས་སུ་ད་ལྟ་གསར་པ་རྒྱབ་དགོས་བསམ་པ་ད་ལྟ་རྒྱབ་ད་དུང་ཚར་མེད་རེད་ཡོ། རྒྱབ་ཚར་ཡོད་མ་དེ། ད་རྙིང་པ་གོ་དེ་རེད་དེ། ཟམ་པ་རྙིང་པ། དེ་ཡང་། པེན་ཤོག་པེན་ཤོག་མ་རབས། བུ་མོ་མ་རབས། ཡ་པེན་ཡ། པེན་ཡ། སྙན་པ་ཡ། སྙན་པ་ཡ། དེ་དེ་དེ་དེ། ཏི་ཅི་པེན་ཡ་འཆམ་ཀ་འགྲོ་གོ་ད་ལེ་ལ་ར་བ། ཏིང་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 ། ཏི་ཙི་པེན་གོ་འདུག་ཨ། ཡ་ཡ་ཡ་ཡ། ཨ་ཟུ་ཀ་ལེ་ཤོ་ཁ་ཟུ། ཀ་ལེ་ཤོ་ཁ་ཡིན་ས་རེད། ཨ་ལེ་ཡ་ཡ། ད་དཀའ་ལས་ཁག་ད་ཇུས་བཏུང་གི་ཡོད་པས་ཨ། ཨ་ལེ། ཇུས་ཨ་ནི་བཏུང་ར་ཞིམ་ལེ་འདུག་ཨ་ཡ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 ། དེ་ཇུས་མང་པོ་བཏུང་ཨ་པས་ཡ། མང་པོ་བཏུང་ཡ་ཡོད་མ་རེད་ད། མང་པོ་བཏུང་ཨ་ལབ་སོ་མ་བཏུང་ལབ་སོ་ད། ཡ་ཡ་ཡ་ཡ། ཡ་ཡ། དེ་པས་ཡང་ད་ཨུན་འདྲ་ལ་ད་པས་ཡང་། པས་ཡང་། Please subscribe ལ་ད། Subscribe བྱེད་རོགས་གནང་དང་ལ་ད། Please subscribe my YouTube channel ལ་ད། པས་ཡང་། པས་ཡང་བས་སྐྱབས་ཆེ་གོ་སྐྱབས་ཆེ། དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། གོ་བ་གོ་བ་ལ་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཡ་ཡ་ཡ། དེ་པས་ཡང་འདི་གོ་མིག་གོ་མིག་མིག་གོ། པས་ཡང་སྣ་ཁུག་གོ་སྣ་ཁུག་སྣ་གོ་སྣ། ཨ་ལེ། ངོས་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་དགོང་དྲོ་བདེ་ལེགས། ཨ་ནི་ད་དེ་རིང་ང་རང་གི་བརྙན་ཐུང་འདི་ད་གམ་ཙམ་ཡིན་ཡོ། ད་དེ་རིང་སྐྱེ་དམན་ཕྲུ་གུ་མཉམ་འཁྱམས་ཏེ་སྐྱོ་རོ་ད་བི་ཌིའོ་ཏིག་ཏིག་རོ་བཟོས་ནས་བླུགས་ཡིན། ཡག་པོ་བྱུང་ཡོད་མེད་ཧ་གོ་མ་སོང་། དེ་ཡིན་ཚང་མ་ལོ་ལ་སྤྲོ་བོ་ཡོང་བའི་གི་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལྟ་བ་ལ། ཨ་ནི་ཚང་མས་གི་ཀོ་མེན་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། བཀའ་དྲིན་ཆེ་ཐུགས་རྗེ་གནང་། ནེགསི་ཡང་བི་ཌིའོ་ནང་ལ་ང་ཚོ་མཇལ་ཡོང་། ཚང་མ་ལོ་བཱའི་བཱའི།